everyone, welcome back to our channel. ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་གི་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ད་ང་གཉིས་ཀྱི་ད་སྙིང་སྡུག་འདི་ག་རེ་ཡིན་ཟེར་ད་ང་རང་ཚོ་གི་ཅེ་ནལ་ནས་ད་རེས་ད་ང་རང་ཚོ་གི་ད་last couple years ནང་ལ་ང་རང་ཚོ་གི་ཡུ་ཊུབ་ནང་ཨིན་ཀམ་བྱུང་རྒྱུ་འབྱོར་བ། དེའི་ཨིན་ཀམ་དེ་ང་ཚོ་ག་བ་ལ་འགྲོ་སོང་བཏང་གི་ཡོད་མེད་དེ་འདྲས་ཅིག་ང་ཚོ་ད་རེས་སྙིང་སྡུག་ཅིག་བཟོས་ནས་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་ཟེར་བ། དེ་ཁ་སང་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རྒྱུ་རེད་བ། ཨ་ནི་དེ་ད་སྔོན་མ་ང་ཚོ་ད་སྤྱིར་བཏང་ནས་ཡུ་ཊུབ་བཟོས་ནས་ང་ཚོ་ད་ཕལ་ཆེར་ལོ་གསུམ་ཙམ་འགྲོ་རོ། ལོ་གསུམ་ཙམ་འགྲོ་གི་ཡོད་རེད་དེ། ང་ཚོ་ད་རྩ་དོན་པོ་ཚོ་ཨིན་འདྲས་ཆུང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 ་དེ་འདྲས་ཨིན་ཀམ་འགྲོ་ཏོག་ཙམ་བྱུང་དུས་ཅིག་ཅ་ལག་འདྲ་བོ་ཚ་རེ་ཚུ་རེ་ཉོ་ཡས་འདྲ་བོ་ད་དེ་འདྲས་ཡོད་རེད་དེ། ད་every time ད་ཅ་ལག་དེ་ཚོ་ཨབ་གྷི་རེ་ཌི་བྱས་འགྲོ། ད་དཔེར་ན་ཆ་བཞག་ན་ཀེམ་ར་སི་ཊེན་ཌི་འདྲ་བོ་དང་གིམ་བལ་འདྲ་བོ་དང་དེ་འདྲས་ད་གང་བྱུང་མང་བྱུང་གསར་པ་ཐོན་དུས་ཅིག་ཡག་ག་ལས་སླ། བེ་ཊི་རི་འདྲ་བོ་དང་དཔེར་ན་ཆ་གོ་པོ་རོ་ཀེམ་ར་དེ་ཚོ་བེ་ཊི་རི་ཉོ་ཡས་འདྲ་བོ་དང་དེ་འདྲས་འདྲ་བོ་ལ་འགྲོ་སོང་ཏོག་ཙམ་བཏང་ཡ་རག་གི་འདུག་རོ། དེ་ཡིན་ནས་ད་ལན་ང་ཚོ་པེ་ཤ་དེ་མར་བཏོན་ནས་ང་ཚོ་འགྲོ་སོང་དེ་ག་འདྲས་བྱས་ནས་ཅིག་ག་བ་ལ་བེད་སྤྱོད་བཏང་གི་ཡོད་ཟེར་ན། དང་ཤོས་དེ་ང་ཚོ་འདི་རེད་རོ། ཤུགས་ཅིག་ངས་འགྲེལ་བཤད་ཅིག་ཞུ་དགོས་རོ་རྣམ་པ་ཚོ་ལ། དང་ད་དཔེར་ན་ཆ་བཞག་ན་ང་ཚོ་ལ་སི་ཊི་གི་ད་ད་ལྟ་last་2 years ཨིན་འདྲ་འདྲ་བོ་ཅིག་ནང་ལ་ང་རང་ཚོ་གི་ཁ་སང་ཡུ་ཊུབ་གི་པེ་ཤ་དེ་ང་ཚོ་ཁ་སང་ཇུ་ལའི་འདྲ་བོ་ཅིག་ནང་ལ་ཅིག་ལྟ་ཡིན། ངས་མར་བཏོན་ཡོད་ར། གང་ཡིན་ཟེར་ན་ད་ཨིན་འདྲ་བེད་སྤྱོད་བཏང་ཡ་ལ་དགོས་འདུག་ཨ་ནི་རྩིས་དུས་ཙམ་པ་ལ་1800་ལྷག་ཙམ་འདྲ་བོ་ཅིག་འདུག་ཨ་རིའི་ཌོ་ལར། ཡུ་ཨེས་ཌོ་ལར་1800་ལྷག་ཙམ་ཅིག་དེ་ནས་ང་ཚོ་ད་ད་ལན་ང་ཚོ་འདི་པེ་ཤ་དེ་བེད་སྤྱོད་བཏང་དགོས་ལབ་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་དཔེར་ན་བྱས་ན་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཕེ་སི་ཊི་ཝལ་ང་ཚོ་ལོ་རྟག་པར་བྱེད་ཀྱི་ཡོད་རེད། ཕེ་སི་ཊི་ཝལ་དེ་ལ་ཡོད་ན་མེད་ན་དེ་ང་རང་ཚོ་གི་དོན་དག་དེ་ང་རང་ཚོ་གི་ད་བོད་གཞུང་གི་ཟློས་གར་དང་རིག་གཞུང་ཀལ་ཅར་ད་དེ་ཚོ་སྟོན་ཡ་རེད། ཨ་ནི་དེ་ལ་བོད་པའི་གི་ཁ་ལག་བཙོང་གི་རེད། བོད་པའི་གི་དུག་ལོག་བཙོང་གི་རེད། ཅ་ལག་བཙོང་གི་རེད། ད་མི་མང་པོ་ཡོད་རེད། དེ་ལ་ད་འདྲ་མ་འདྲ་དེ་རེད། དེ་ལ་ང་ཚོ་འཁྲབ་སྟོན་བྱེད་དུས་ཙམ་པ་ལ་ད་ངའི་མེ་ཌམ་གྱིས་གཞས་སྣ་འཁྲབ་སྟོན་བྱེད་དུས་ཙམ་པ་ལ་ཅིག་ང་རང་ཚོ་གི་དུག་ལོག་དེ་མེ་ཅིང་ཅིག་དངོས་གནས་ཀྱི་སྒྲིག་ཆས་འགྲོ་སྙིང་རྗེ་པོ་རྗེ་པོ་ཞིག་གོན་ན་འཁྲབ་སྟོན་ལ་ཡག་པོ་འདུག་ལབ་ནས། ད་ཡིན་ནའི་last year མོ་རང་གི་སེཊ་ཁོ་རང་སྔར་རོ་འགྲོ་སོང་དེ་མོ་རང་རང་གིས་བཏང་རེད། ད་དངོས་གནས་ཁོ་རང་རེད། ད་དེ་ཡང་མི་དེ་ཨ་འདྲ་ད་ག་ཟེ་ལབ་ན་ཆོག་མི་འདུག་ཨ་ཡ། མོ་རང་རང་བཏང་རེད། ཀ་ཅང་ང་ཚོ་ད་ད་ལན་ང་ཚོ་པེ་ཤ་འདི་སོ་སོ་བཏང་མི་དགོས་པ་ང་རང་ཚོ་གི་ད་ཡུ་ཊུབ་ནང་ཨིན་ཀམ་ད་འདི་ཨིན་ཀམ་འདི་བསྐྱར་དུ་ཞུས་ཆོག་ཅེས་རོ། རྣམ་པ་ཚོ་གི་ཚང་མ་གི་རྒྱབ་སྐྱོར་གནང་ནས་viewer, share, subscriber པུ་ར་ལ་འདི་གི་ཆེད་དུ་ང་ཚོ་ད་རེས་འདི་ཉོ་ཡས་དེ་རྒྱུ་མཚན་དེ་བྱུང་རོ་རོ་བ། དེ་ལ་དང་པོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅིག་ཞུས་དང་། ཚང་མ་ལོ་ལ་ཐུགས་རྗེ་གནང་། འོ་དེ་ཐུགས་རྗེ་གནང་ཞུ་ཡས། འོ་འདི་ཕྱིན་ནས་ད་ལན་གྱི་པེ་ཤ་དེ་ང་རང་མོ་རང་གིས་བཏང་མོ་ངས་ལ་ཡུ་ཊུབ་ཀྱི་པེ་ཤ་དེ་བེད་སྤྱོད་བཏང་དགོས། ད་ད་རེས་ང་ཚོ་ང་རང་ཚོ་གི་གཞས་སྣ་འཁྲབ་སྟོན་གཉིས་ཙམ་ཅིག་འཁྲབ་དགོས་རེད་དེ། འཁྲབ་སྟོན་དེ་ལ་ག་ལ་བར་ཀོང་གཞས་དང་དེ་འདྲའི་གི་ཡང་འཁྲབ་ཆས་ཀྱི་འདི་དགོས་འདུག་ཨ་ནི་ང་ཚོ་ད་ད་ལྟ་བལ་ཡུལ་ལ་མངགས་མཁན་པོ་ར་མོ་རང་རེད། ད་ཨ་མ་ལགས་སི་ཊོར་ནས་མངགས་སྐྱོར་རེད་རོ། ད་ལྟ་མོ་རང་གིས་འགྲེལ་བཤད་རྒྱག་གི་རེད། ཨ་ནི་དེ་འདྲའི་ང་དེ་ལ་ཆེད་དུ་ང་ཚོ་འགྲོ་སོང་བཏང་དུས་ཙམ་པ་ལ་ད་ཕལ་ཆེར་སྒོར་མོ་ཌོ་ལར་800་ཙམ་འགྲོ་སོང་རོ་ཡ། དེ་ནས་ང་ཚོ་དེ་ནས་ད་ཡང་མི་དེ་དངོས་གནས་ངེད་ཀྱི་three sister ང་རང་ཚོ་ཚང་མ་མཉམ་དུ་རོ་ཡ་ཅིག་དགོང་དག་ང་རང་ཚོ་ཡུ་ཊུབ་གི་དེ་ནས་བྱུང་ལ་ནས་ཅིག་get together ཅིག་ཞལ་ལག་པར་ཊི་འདྲ་བོ་ཅིག་རོ། ང་རང་ཚོ་དེ་འདྲ་འདྲ་བོ་ཅིག་ཅིག་གནང་ནས་ཅིག་བྱས་ན་ངས་ཁོ་རང་ཚོ་ལ་ད་three sister ལ་ཐུགས་རྗེ་གནང་ཞུས་ནས་ང་རང་འདི་ཡང་ཡག་པོ་འདུག་བསམ་སོང་རོ། དེ་ནས་ངས་ཀྱི་ཅིག་རྩིས་རྒྱག་ཡིན་དེ་ཌོ་ལར་500་600་ཅིག་ལྷག་གི་འདུག་དེ་ངས་ཀྱི་ག་རེ་བསམ་སོང་ལབ་ན། ད་ང་རང་ངོ་མ་འགྲོ་མྱོང་རོ། ད་ལྟ་ངས་ཀྱི་བལ་ཡུལ་ལ་ད་ལྟ་རྒས་གསོ་ཁང་ཞིག་ཡོད་རེད། བལ་ཡུལ་འཕགས་པ་ཤིང་ཀུན་གྱི་དེ་སྒང་དེ་ལ་ང་རང་གི་ད་སྐྱོ་བོ་འདྲ་བོ་མཐོང་སོང་། དཔེ་ངོ་མ་ང་འགྲོ་ནས་སོ་སོ་གི་ཁ་ལག་འདྲ་བོ་དེ་འདྲ་བཏང་རོ། ཅིག་ཅིག་ཨོ་ཨ་ནི་ཅིག་ཞལ་འདེབས་འདྲ་བོ་དེ་འདྲ་སྤྲད་དེ་འདྲ་བྱེད་མྱོང་རོ། ཡ་དངོས་གནས་པུ་ར་ལ་ཡིན་ནས་ཏེ། ང་རང་གི་ལྟ་ན་རྒས་གསོ་ཁང་དེ་འདྲ་མང་པོ་མཐོང་སོང་དེ་ཇི་ལྟར་ནས་ངས་རྒས་གསོ་ཁང་འདི་ཏེ་ཅིག་སྐྱོ་བ་འདྲ་བོ་མཐོང་སོང་རོ། ཨ་ནི་དེ་བྱས་ཏེ་ངས་ཀྱི་ད་ཌོ་ལར་500་ལྷག་ཅིག་ལྷག་ཤག་ངས་བསམ་སོང་། ད་འདི་ཌོ་ལར་500་འདི། ད་འདི་རྒས་གསོ་ཁང་ལ་ང་རང་ཚོ་གི་ད་ཞལ་འདེབས་ཡིན། ང་རང་ཚོ་ཅེ་ནལ་བརྒྱུད་ནས་three sister ཅེ་ནལ་བརྒྱུད་ནས་འདི་རྒས་གསོ་ཁང་ལ་ཞལ་ལག་དང་ག་རེ་བྱུང་ན་ད་ཅིག་ཁོ་རང་ཚོ་ལ་འདི་འདྲས་ཅིག་ཞལ་འདེབས་གནང་ན་ཁོ་རང་ཚོ་གི་ད་འབུ་སྒྲོལ་མ་འདྲ་འདི་འདྲས་ཟ་གི་རེད། སྤྱིར་བཏང་ནས་ཟ་གི་རེད། སྔོན་མ་ང་བྱེད་མྱོང་འདི་འདྲས་འགྲོ་མྱོང་རོ། ངས་འདི་ངས་གི་ད་ངས་དགེ་བཤེས་ལགས་དགེ་བཤེས་ངག་དབང་ལགས་ད་ང་རང་གི་ངོ་ཤེས་པ་ང་རང་གི་ད་relative རེད་གི། ད་དགེ་བཤེས་ལགས་བལ་ཡུལ་ལ་བཞུགས་ཀྱི་འདུག་དགེ་བཤེས་ལགས་ལ་contact བྱས་ནས་པེ་ཤ་དེ་ཚང་མ་བཏང་ཚར་ཡིན་ཁ་སང་། བཏང་ཚར་ནས་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་བེང་ལ་འབྱོར་ཚར་སོང་། ད་ཡིན་ནའི་དགེ་བཤེས་ལགས་ད་ལྟ་ཏིས་བི་ཛི་གང་ཡིན་ཟེར་ན་ཕ་གི་ལ་ད་ས་སྐྱ་དང་འབྲི་གུང་དང་མང་པོ་ཅིག་དབང་དང་འདྲ་མ་འདྲ་ཆེན་པོ་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ལ་དགེ་བཤེས་ལགས་ད་ལྟ་ཏིས་བྱུང་། ཁོམ་ཡ་ག་དུས་ཁོམ་ན་དགེ་བཤེས་ལགས་ག་དུས་ཁོམ་ན་དེ་དུས་ཡ། ཡ་གའི་འགྲོ་ནས་ཨ་ནི་དེ་དངུལ་དེ་ཡར་ཕུལ། དེ་ནས་ཨ་ནི་འབྱོར་འཛིན་དང་དེ་ཚོ་ལེན། ཨ་ནི་དེ་ནས་བི་ཌིའོ་ཆུང་ཆུང་ཅིག་ད་ཆུང་པར་འགྲོ་དང་བི་ཌིའོ་ཆུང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 ་རྒྱབ་བྱས། ད་དེ་འདྲས་ཨ་ནི་དེ་དགེ་བཤེས་ལགས་ཀྱིས་ང་ལ་ཚུར་བསྐུར་རོ། བསྐུར་ད་ལ་ཡི་རོ། ཨ་ནི་དགེ་བཤེས་ལགས་ཀྱིས་ཚུར་བསྐུར་དུས་ཙམ་པར་བསྐུར་ན་ཨ་ངས་དེ་འདི་མཉམ་དུ་ཤེར་བྱེད་བཞག་འོ་བསམ་སོང་རོ་ཡ། བྱས་ན་ནས་ང་ཚོ་གི་ད་ ད་རིང་གི་དངུལ་དེ་ཚོ་འགྲོ་སོང་དེ་ཨེ་འདྲས་འདྲ་བོ་ཅིག་ལ་བཏང་ཡིན་ཟེར་བ། ཚང་མ་ང་རང་ཚོ་སྐྱིད་པོ་མ་བཏང་བྱས། རེད། ར་ཡིན་ཅེ། ཡང་རྒན་ཏིས་ཅིག་ཡང་སྐྱོ་བོ་ལ་ཏིས་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཨ། རེད་རེད་རེད། ག་རེ་ཟེར་ན་ད་མོ་རང་དངོས་གནས་འདི་ཁ་སང་སླེབས་སོང་སྟེ་ད་བསྔོ་ཡ་ལ་དཔེ་ཨེག་སའི་ཊིང་རེད་ཤག་རོ་ཨ་ཡ། དངོས་གནས་ཁོ་རང་དཔེ་ག་ལ་བར་ད་ཅིག་ཉི་མ་གཉིས་ སོ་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 ད་ག་ལ་བར་ཅ་ལག་མངགས་རྒྱུ་འདི་ག་འདྲས་འདྲ་ཅིག་ཡོད་ན་ཟེར་ད་རྔམ་ནས་ཨ་ནི་ང་ཚོ་མཉམ་དུ་ད་འདི་ཅིག་ཅ་ལག་འདི་ཨན་བོགས་བྱས་ནས་སྟོན་གྱི་ཡིན། ཁྱེད་རང་གིས་འགྲེལ་བཤད་ཅིག་གནང་དང་། འདི་ཨ་མ་ལགས་སི་ཊོར་ལ་ག་འདྲས་ད་འདི་ག་བ་ག་འདྲས་ཀོན་ཊེག་ཅིག་ག་འདྲས་མངགས་ཡོད་མེད་འདི། ད་དེ་ཨ་མ་ལགས་སི་ཊོར་ལ་ཁ་སང་དེ་ད་ང་སྐད་ཆ་བྱུང་རེད། ཨ་ནི་ཇོ་ལགས་ཚེ་བརྟན་ལགས་ཁོ་རང་སྦྱིན་བདག་རེད། ཨ་མ་ལགས་ཀྱི་བུ་རེད། ཨ་ནི་ཁོ་རང་ཕྱག་ལས་དཔེ་ཡག་པོ་གནང་གི་འདུག་སར་བིས་དཔེ་ང་ཚོ་ཁ་དེ་ང་འདི་དགོས་འདི་དགོས་ལབ་ཡིན་པ། ཨ་ནི་ད་ད་རེས་འདི་ལ་ང་ཚོ་ཀོང་པོ་ཆེད་མངགས་ཡིན་ར། ད་ད་རེས་ང་ཚོ་ཀོང་གཞས་འཁྲབ་ཡ་རེད། ཀོང་པོ་གཞས་ཅིག་འཁྲབ་ཡ་རེད། ཡིན་ནའི་ཀོང་པོ་གི་བུ་མོ་ལ་ད་འཁྲབ་ཆས་ཚང་མ་ཡོད་ར། ང་ལོ་གཉིས་སྔོན་ལ་ངས་རྒྱ་གར་ནས་མངགས་ཡིན། ད་དེ་བུ་ལ་རེད། བུ་ལ་ཅིག་ཇ་ཀེཊ་གྱོན་དང་ཞྭ་མོ་དང་ཨ་ནི་བུ་ལ་འོག་འཇུག་དང་ཨ་ནི་ང་ཚོ་ཀོང་པོ་གི་བརྡ་རྟགས་ཡོད་རེད། ད་དེ་ན་ཡོད་ད། ཨ་ནི་ཇོ་ལགས་ཚེ་བརྟན་ལགས་ཀྱིས་ཁོ་རང་གི་ཚང་མ་ཏག་ཏག་ཏག་ལ་བཟོས་ཤག་ཨ་ནི་དཔེ་ཕྱག་ལས་ཡག་པོ་གནང་གི་འདུག་ཞུ་ཡ་ཡིན། ཨ་ནི་དེ་རྣམ་པ་ཚོ་ཡང་འདི་མངགས་དགོས་ན། ཇོ་ལགས་ཚེ་བརྟན་ལགས་ལ་འབྲེལ་བ་བྱེད་ན་ཨ་ནི་ཁོ་རང་ཝ་ཊི་སི་ཨེབ་ལ་ཡོད་རེད། ཨིན་སི་ཊ་གྷ་རམ་ལ་ཡོད་རེད། ཨ་ནི་ཁོ་རང་མཚན་ལ་ཇོ་ལགས་ཚེ་བརྟན་ལགས་རེད། ཨ་ནི་ཨ་མ་ལགས་སི་ཊོར། ཨ་ནི་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ལས་ཀ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་སོ་སོ་ག་རེ་དགོས་ན་ནི་འདི་རག་གི་འདུག་ཞུ་ཡ་ཡིན། ཨ་ནི་ཡ་ད་ང་བསྔོ་ཡ་ཡིན་ཏེ། སེ་ཨ་ནི་གཟིགས་རོགས་གནང་། All right. པེ་ཀིང་ག་འདྲས་བྱེད་དོ། པེ་ཀིང་ད་ཁོང་ད་ར་ཡག་པོ་བྱེད། དེ་ཡག་པོ་བྱེད། དྲག་པོ་དྲག་པོ། དེ་ངས་ལྐོག་ཤོད་ཚར་ད། ཡང་ལྐོག་དེ་ཕར་སྐྱེ་ཨ། ཡ་ད་དེ། དེ་ད། ད་དང་ཤོས་ཁོ་རང་ཀོང་པོ་ཆས་རེད་ཤག་ཨོ་པེ་ཀིང་དཔེ་ཡག་པོ་བྱེད་འདུག་ད། བུ་བཞི་ལ་ཀོང་པོ་གི་སྒང་ལ་གྱོན་མངགས་ཡིན་པ། ཨ་ནི་པེ་ཀེ་ཇི་གཅིག་ཁ་ཕྱེ་དགོས་ར། རེད་རེད། ད་འདི་བུ་ལ་རེད་ར། རེད། ཨ་མ་སོ་སོ་ཞུ་སོ་ཞུ། བུ་གི་ཀོང་པོ་ཞྭ་མོ་བྱས། ཁོ། དེ། ཨ་ལེ། འདི་དོ། ཞྭ་མོ་བྱས། ཀོང་པོ་ག་ཅི་དེའི་སྒང་ལ་གྱོན་དེ། ཨ་ལེ། དེ་མཉམ་དུ་སྐེ་རགས་དགོས་རེད། སྐེ་རགས་ཡོད་རང་། ཨོ་ཨོ་ཁེ། འདི་གཟིགས་པོ་ད། ཡ། ཁོ་རང་དཔེ་ཡག་པོ་བཟོས་ཤག་ད་ཨེ་འདི་བཞི་ཡོད་རེད། ཞྭ་མོ་བྱས་འདི་བྱས། ཨེ་འདི་མཉམ་དུ་ལ་སྐེ་རགས། ཨེ་ཇོ་ལགས་ཚེ་བརྟན་ལགས་ཀྱི་སྐེ་རགས་འདི་ཡག་པོ་འདུག་ས་མེ་ཅིང་། ཨ་ལེ། གོལ་ཌི་ག་ཅི་སྐེ་རགས། སོ་སྐེ་རགས་འདི་བཞི་ཡོད་རེད། སྐེ་རགས་འདི་གཟིགས་པོ་ད། སྐེ་རགས་ཡག་ག་འདི་རེད། Nice. Nice, yeah. Okay, so ཀོང་པོ་བུ་ག་ཅི། བཞི་བྱས་ཙང་གཅིག་བསད་དོ། གཉིས་བྱས། ཡ། བཞི་བྱས། བུ་བཞི་བྱས། ཨ་འདི་ང་ཚོ་བུ་མོ་ད་ལྟ། ད་ལྟ་ཁྱེད་ཨ་མ་ད་ལྟ་འཛུལ་ཞུ་རྫིག་པོ་བཟོས། ཨོ་ཝའོ། ཝའོ་ད་ལྟ། ག་འདྲ་རེད་ད་ལྟ་འདི། ཨ་ལེ་འོ་དོ་རེད་འདི་སྒང་རེད། ཨ་ལེ། ཡ་ཧོ། ང་ཚོ་བྱས་ན། ད་ལྟ་རྫིག་པོ་ཞུ་འདུག་བཞི་དམ་པ། ཡ། འདི་བུ་མོ་ཁྱེར་ད། ཨོ་ཁེ་ཨོ་ཁེ། གླུ་དབྱངས་ཡག་པོ་ཅིག་ལེན་ཤོག་ཨ། ནའིས། ངས་ད་ག་ངས་བུ་མོ་ལ་འོག་འཇུག་ཞིག་མངགས་ཡིན་པ། ཨོ་ཝའོ། ལའིཊ་པིང་མངགས་ཡིན་ད་ད་རེས། ནའིས། ཨ་ནི་འོག་འཇུག་ལའིཊ་པིང་ཞིག་མངགས་ཡིན། ཨོ་ཀ་ལར་སྙིང་རྗེ་པོ་འདུག་ད། གཞས་གཞན་པ་ལ་འཁྲབ་པའི་སྒོ་ར། རེད་རེད། བཞི་བྱས། ཨ་ནི་བུ་མོ་པར་པལ་དེ་བཞི་མངགས་ཡིན་པ། པར་པལ་ཀ་ལར་སྙིང་རྗེ་པོ་འདུག་ད། ཀ་ལར་ཡང་སྙིང་རྗེ་པོ། ཨ་ལེ་འདི་བཞི་མངགས་ཡིན་པས། ཨོ་ཝའོ་འདི་ཡང་སྙིང་རྗེ་པོ་འདུག་ཀ་ལར། བུ་མོ་པར་པལ་བཞི། ནའིས། སྙིང་རྗེ་པོ་ད། ཡ། རེ་ཅག་ཡོད་ཡག་པོ་འདུག་དཔེ་ཡག་པོ་འདུག་ཡ། ཨ་ནི་བུ་མོ་ལ་གྷི་རིན་གྱི་བཞི་མངགས་ཡིན། ཨོ་ཝའོ། ཌཱག་གྷི་རིན། ཆ་ཡིན་ན་སྙིང་རྗེ་ད། ཡ་ཞུ་ཡོད་དེ་ཡོད་རེད་ཡང་ད་ཁོང་ཚོ་ལ་ཁ་ཤས་ལ་གྷི་རིན་ཡོད་རེད་ཡང་ཆ་མེད་ན་སྙིང་རྗེ་མི་ད་ཞེ་ད་ཅི་ཡིན་ཆ་ཡིན་ན། སྙིང་རྗེ་མཐོང་གི་འདུག་ཡ། པར་ད་ག་རེ་ཡིན་དེ། འདྲ་བོ་རེད་རྫིག་པོ་ཞིག་ འདུག་འདུག་འདུག་ནའིས། བཞི་ལྔ་རེད། ད་བུ་མོ་འོན་ཅུ་ད་ག་རང་རེད། ཀྲོ་རུ་འོན་ཅུ་12་ལྔ་དོ། ཨོ། ཝ། ཨ་ནི་བུ་ལ་འདི་ལྔ་ཡིན། འོན་ཅུ་པར་པལ་བཞི། ད་འདི་བུ་ག་རེ་གྱོན་ན་འགྲིག་སྟོད་པ་གྱོན་ན་འགྲིག་རེད། ཨ་མ་རྫིག་པོ་ཞིག་འདུག་ད། བུ་པར་པལ་རྫིག་པོ་ཞིག་རེད། ཨོ་ཝའོ། ཝའོ། ད་ལྟ་གཅིག་གོན་འོ་འདུག་ད། ཨ་ནོ། འདི་དང་ཀོང་པོ་གི་ད་ག་འདི་གཅིག་གོན་ནས་པར་ཞིག་རྒྱག་ར། ཀ་ལར་རྫིག་པོ་དཔེ་འདུག་ད། ཝའོ། ནའིས། ན་རུ་ད། ཏན་ཏན་རེ་བཞི་ལྔ་ཡོད་རེད་བུ་ལ། ནའིས། ཨ་ནི། ངས་ད་ད་རེས་ལག་དུང་བཞི་ལྔ་ཡིན་པ། ལག་དུང་བཞི་དེ་མི་འདུག་དཔེ་མང་འདུག་ཡ། ལག་དུང་ད་ལག་དུང་ཆ་བཞི། ང་ཚོ་བུ་མོ་བཞི་ཡོད་ར། ཨ་ནི་ཀྲོ་རོ་བརྒྱད་རེད། ད་ལག་དུང་དེ་ག་འདྲའི་དུ་བཏགས་པ། རེད་རེད། འདི། འདི་མི་རྒན་པ་ལ་ར། ད་ང་ཚོ་ཏིས་ཅི་ཆེ་དྲགས་ཤག་ཤུ་ཆེ་དྲགས་ར། ཏིས་ཅི་ཆེ་དྲགས་ཤག་ཨ་ནི་ག་རེ་བསྡད་ཀྱི་རེད། ད་བསྡད་ཀྱི་ཨ། ལག་པ་ཨེ་འདྲ་བྲེལ་བྲེལ་བྱེད་འོ་ཟེར་ད། ཨོ། ཚང་མ་སའི་གཅིག་ཡིན་ན། ད་ལག་དུང་ཏིས་ཅི་ཆེ་དྲགས། དེ། I know. ཆུང་བཏང་ཡོད་མ་ར། ཆུང་བཏང་ཡོད་མ། ད་དེ་འདི་གཉིས་བུ་མོ་ཆུང་བ་ལ་ལྔ་ཡིན་པར་སྐད་ཆ་རེད། ཨ་ལེ། དེ་འདི་ཆུང་ཅི་དོ། ད་འདི་ཐར་གི་ཡིན་ན་ཧ་མ་བཏགས་པ། ཁྱེད་རང་ཐར་གི་མ་རེད། པི་ཏུ་གི་མ་རེད་ད། ཡ། ཐར་ཡ་ད་ཐར་ས་རེད། ད་ཐར་འདི་ག་ཡ། ད་ཁ་ཆེ་བ་ན། ད་ཁ་དེ་ཅི་ཆེ་དྲགས་དོ། ག་འདྲའི་ཆུང་ཆུང་བཏང་ཡ་ཡོད་ན། ཡོད་མ་ག་བ་བཏང་ཡ་ཆུང་། ཨ་ལེ་ཨའི་ཌི་ཡ་གཅིག་ཡོད་རེད། གཅིག་ཟུར་གཅིག་རང་གཅིག་ལ་རོ་བ་སྐུད་པ་སྤུན་ཏོ་རོ་རྡོག་རྡོག་སྐོར་རྡོ་ན་ར་ནི་ཏེ་སི་ཊའིལ་ཆགས་ཀྱི་རེད། པུ་ར་ལ་མ་རྡོ་བ་བྱེད། I think so. དེ་གཞན་པ་ད་དཀའ་ལས་ཁག་པོ་རེད། Yeah, we can do something. We can do something like that. ད་ཡང་ད་དེ་འདྲའི་འགྲོ་ཡིན། Nice. Yeah. དེ་ཞི་ཆེ་དྲགས་ཤག་ད། ཨོ་སི་ག་འདྲ་ཅིག་བཏགས་ར། ཨོ་འདི་རེད། ཨ་ནི་ཨ་མ་ལགས་སི་ཊོར་ཨོལ་ཝེས་ང་ཚོ་ལ་ད་ཐེང་ཀིའུ་ལབ་དགོས་ད་ཅ་ལག་མངགས་ནས་ཁོང་ཚོ་གི་ཨེ་པི་རི་ཤི་ཨེཊ་བྱེད་དགོས་ར། ང་ཚོ་ལ་དེ་རྔན་པ། ཁོང་ཏྲ་ལ་ག་རེ་ཨ་ནི་སྟོན་པ་དང་སྒྲོལ་མ་དང་ཨ་འདྲ་ཞིག་རེད་རེད། ཨ་ནི་ཨོ་ཀེ། སྐྱབས་བྱིན་རླབས་ཆེན་པོ་རེད་དེ་ཚོ། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་མ་ལགས་སི་ཊོར་ལ་ཐུགས་རྗེ་གནང་རྔན་པ། ཨོ་དེ། ད་ག་རེ་འདུག་ད་ད་ག་རང་རེད། རེད། ད་ད་ག་རང་རེད། ཨོ་ཀེ། ད་ཅ་ལག་ཚང་མ་རག་སོང་། ནའིས། ཐུགས་རྗེ་གནང་། འདི་མོ་ཊ་ག་རེད། ཡ། ཡ་ད་ག་འདྲ་འདུག་ཏག་ཏག་རེད་ད། ཡ། ཕི་ཊིང་ཡག་པོ་བཟོས་འདུག་ད། དཔེ་ཡག་པོ་བཟོས་འདུག་འདི་ལར་ཇི་རེད་བ། འདི་ལར་ཇི་འགྲོ་རེད་ད་ཁྱོད་རང་ལ། ད་ཀོང་པོ་ནག་པོ་དེ་གོན་ག་འདི་གང་གོན་ནི་ཅིག་གོན་ག་ཅིག་ཁ་པེ་འབའ་སྐྱོད། འདི་འདྲ་ཏག་ཏག་རེད་ད། ཨ་ལེ་ཨ་ནི་འདི་འདུག་སེ་ད་མེད་རེད་བ། ཨོ་འདུག་སེ་ད་མེད་རེད། ཨ་ལེན་པོ་འདུག་ད། ཏག་ཏག་བཟོས་ད། སའིཛ་འདི་སའིཛ་ག་རེ་ཡིན་ན། ང་གང་ཞིག་གོན་མ་མྱོང་ཀོང་པོ་གི། ཡག་པོ་ཡོད་ན་འགྲིག་གོ་རེད་ཡ། ད་འདི་འགྲོ་རེད་ད། ད་ཁྱོད་རང་ཡག་པོ་གྱོན་མ་སོང་། ད་སང་ཉིན་ང་ཚོ་གཞས་འཁྲབ་དུས་མཐོང་གི་རེད་བ། གཞས་འཁྲབ་དུས་འོང་། དེ་སའིཌ་ལ་ལྕགས་ཅིག་འདུག་སའིཌ་ལ་ལྕགས་བཞི་འདུག་ཕལ་ཆེར་འདུག་ལྟ་ན་ད་ལྟ་སྒང་ལ་ག་རེ་ཡིན་ས་རེད། ཨ་ལེ་ད་ལྟ་བཞི་འདུག་ཨ། འདི་སྒང་ལ་ཨེ་འདྲའི་ག་རེ་ཡིན་ས་རེད། ཨ་ལེ་འདི་ད་ལྟ་རྩིབ་ཏོ་འདི་རེད། རྩིབ་ཏོ་འདི་ར། ཨ་ལེ། སྐམ་པོ་དེ་འདུག་ག་རེ་འགྲོ་ཡིན་ས་རེད། ཨ་ལེ་ཨོ་ཁེ་ཨོ་ཁེ། ད་དེ་རིང་གི་སྦྱང་གི་ར། ཁྱེད་འགྲོ་ན་ལེ་ཡག་ག་ཡོད་གི་རེད། ཨ་ལེ། ནའིས། ད་ད་ག་རང་རེད་བ་ཅ་ལག་ད་ད་ཡོད་རྫིག་པོ་འདུག་ད། ཅ་ལག་ད་ག་རང་རེད། མེ་ལོང་ཆུང་ཆུང་ཅིག་གར་འདུག་བ་རེད། ད་དེ་ད་ད་དངོས་གནས་འགྲོ་འདུག་ཆང་ས་རྒྱག་གི་ཡ། ཨ་མ་ད་ད་རྫིག་ག་ལ། ཆང་ས་རྒྱག་རེད་གོ། ང་རང་ཆང་ས་སྒོ་ནས་ཅིག་རྒྱག་པས། རྒྱག་ཡ་རྒྱག་ཡ་རྒྱག་ཡ། སྟོད་པ་ཅིག་ཕུ་ར་གྱོན་ར་ཁྱོད་ཁ་པར་ཅིག་གྱོན། ད་ལྟ་དེ་ཆང་ས་སྟོད་པ་གྱོན་ད། ཨ་ལེ། ཁ་པར་གྱོན་ད། རེད་རེད། ཡག་པོ་འདུག་ཡ། ཅ་ལག་ཚང་མ་འབྱོར་སོང་དེ་རིང་། ཨ་ནི་དཔེ་དགའ་བོ་བྱུང་ད་ཅ་ལག་ཚང་མ་རག་ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་ལོ་ལ་ཡང་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངས་སངས་རྒྱས་ལགས་ལ་པ་སེ་བཏང་ར། རེད་རེད་རེད། ཨ་ནི་ད་བསྐྱར་དུ་དང་པོ་དེ་ལ་ཚང་མ་ལོ་ལ། བིའུ་གནང་བ་དེ། ཤེར་གནང་བ་དེ། སབ་སི་ཀ་རའིབ་གནང་བ་དེ། ཀོ་མེན་གནང་ག་རེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། འདི་གི་ཆེད་དུ་ང་ཚོ་ད་རེས་པེ་ཤ་དེ་ཡང་ཨིན་ཌི་ཡ་ཅིག་བེད་སྤྱོད་བཏང་ཡ་ར་རོ། དེ་ནས་ད་ཅ་ལག་ནི་ད་པུ་ར་འགྲིག་ཤག་མོ་ར་པུ་ར་འདོད་པ་ཁེངས་ཤག་རོ། ད་འདི་ ལ་དུང་འདི་ཏིས་ཅིག་ཆེ་དྲགས་ཤག་ས་བུ་མོ། ད་འདི་ཆུང་དུ་ག་འདྲ་བཟོ་ནས་ཨའི་ཌི་ཡ་དེ་འདྲ་ཡོད་ན་རྣམ་པ་ཚོ་འདི་ནང་ལ་ཀོ་མེན་ནང་ལ་གནང་རོགས་གནང་། དེ་མེད་ན་ངེད་ཀྱིས་ག་རེ་བསམ་ན་སྤུན་ཏོག་སྐུད་པ་འདྲ་བོ་ཅིག་ཏིས་ཅིག་རྡོག་རྡོག་གཉིས་ཙམ་ཅིག་བླུགས་ནས་ཏིས་ཅིག་ག་ཊའིཊ་འདྲ་བོ་ཆགས་ཀྱི་རེད་བ། དེ་འདྲ་འདྲ་བོ་བསམ་གྱི་རེད་བ་ཡ། དེ་ཡིན་ན་གཞན་པ་ད་ག་འདྲ་ཡིན་ན་ཧ་གོ་མ་སོང་། ཡིན་ནའི་དཔེ་མ་སྲིད་པའི་ཡག་པོ། ཅ་ལག་དཔེ་མ་སྲིད་ཡག་པོ་བྱས་ནས་བརྟན་པོ་བྱས་ནས་པེག་བྱས་ནས་བཏང་བཞག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་མ་ལགས་སི་ཊོར་ལ། ཨ་མ་ལགས་སི་ཊོར་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་གཉིས་པ་དེ་ལ་ད་ལཱསི་ལི་ད་སང་ཉིན་ད་བལ་ཡུལ་ནས་ད་ང་ཚོ་དངུལ་བཏང་རྒྱུ་དེ་ད་ལྟ་དེ་ཨ་གའི་འཕགས་པ་ཤིང་ཀུན་ད་ལྟ་རྒན་གསོ་ཁང་དེ་ཕལ་ཆེར་བུད་མེད་ཚོགས་པ་རྒན་གསོ་ཁང་འདྲ་བོ་ཞིག་ལབ་ཀྱི་འདུག་རོ། བུད་མེད་ཚོགས་པ་འོ་དེ་ལ་ཁོ་ད་དགེ་བཤེས་ལགས་ཀྱིས་དངུལ་དེ་ཞལ་འདེབས་ཕུལ། དེ་ལ་ད་རྒན་གསོ་ཁང་གི་འབྱུང་འཛིན་དང་ཨ་ནི་པར་འགྲོ་ཁ་ཅིག་འདི་མཉམ་དུ་བྱུང་ན་ཨ་ནི་འདི་མཉམ་དུ་ཤེར་བྱེད་ཡ་ཡིན། ཨ་ནི་འདི་རྒན་གོག་ལ་ཕན་ཐོགས་ཡ་དེ་ང་རང་ཚོ་རྐང་བཙུགས་ནས་ང་རང་བསམ་བློ་འཁོར་སོང་རོ། གང་ཡིན་ཟེར་ན་ང་རང་ཚོ་གི་བོད་པ་སྔས་མ་གི་བོད་པ་ད་ཡོད་རྒྱུ། དམག་མི་ལ་ཡོད་རྒྱུ། ཨ་ནི་ག་བ་ཡིན་ན་རོ་བོད་པ་ད་སྤྱིར་བཏང་ནས་སྤུ་གུ་མེད་རྒྱུ། སོ་སོ་གཅིག་པུ་ལྷག་རྒྱུ་དེ་ཚོ་རྒན་གོག་ཆགས་དུས་ཏོག་ཙམ་དཀའ་ལས་འདུག་ཨ། ཨ་ནི་དེ་འདྲས་བྱས་ནས་ད་ངའི་རྒན་གསོ་ཁང་ལ་ཕན་ཐོགས་ན་ཡག་ག་འདུག་བསམ་སོང་། ང་རང་སེམས་པ་ནས་རོ། ཨ་ནི་སེམས་པ་བསམ་པ་དེ་ངེད་ཀྱི་པེ་ཤ་ལྷག་མ་དེ་ཌོ་ནེ་ཤན་དེ་ད་ག་རང་ལ་སྤྲད་ཀྱི་ཡིན་ལབ། ཨ་ནི་ང་ཚོ་འོ་དེ་ཐག་ཆོད་ཡིན་རོ། ཨ་ནི་དེ་དཔེ་མ་སྲིད་པའི་དགའ་བོ་བྱུང་སོང་། ཨེ་འདྲ་འདྲ་བོ་བྱེད་ཐུབ་ནས། ཨ་ནི་དེ་ཚང་མ་ལོག་ལ། ཚང་མ་ལོག་གི་རྒྱབ་སྐྱོར་གྱི་བཀའ་དྲིན་རེད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ཤེར་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ཚང་མ་ལོག་ད་རེས་ཀྱི་སྙིང་བསྡུས་ད་ག་རང་ཡིན། ཨ་ནི་གུཌ་བའི། ཨ་ནི་མཇུག་མ་ཉིན་དུ་མཇལ་ཡོང་། ལགས་སོ། ཨ་ལེ། ལགས་སོ་ལགས་སོ། ཨོ་མོ་དེ་ཚོ་དེ་ཁང་པ་རེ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 ་བས་ལ། ད་ལྟ་ང་ཚོ་མི་འདྲ་མི་འདྲ་བཞག་ནས་ཨ། ལ་ལ་ལ། མི་ཉུང་ཉུང་རེད། ཨ་ལེ། ཨ་ནི་མི་རེ་རེ་ཁང་པ་རེ་རེ་ལེན་དེ་ར་རམ། ཨ་ལེ་དེ་ཡག་པོ་འདུག་བཞུགས་ས་ཡག་པོ་འདུག་དཔེ་བཀའ་དྲིན་ཆེན་པོ་ད། བཀའ་དྲིན་ཆེན་པོ་བཀའ་དྲིན། བུད་མེད་ཚོགས་པ་བཀའ་དྲིན་ཆེན་པོ། ཁྱེད་རྣམ་པ་བཞུགས་ས་ཡག་པོ་ད། ད་ཁྱེད་རྣམ་པ་མ་ཎི་ཡག་པོ་བགྲང་དགོས་རེད་ད་ལོ། ད་ཁྱེད་རྣམ་པ་མ་ཎི་བགྲང་ཐུབ་ན་དེ་ཡག་ཤོས་རེད་ད། རྒྱལ་བ་རིན་པོ་ཆེ། ཨོཾ་མ་ཎི་པདྨེ་ཧཱུྃ་བགྲང་དགོས་ལོ། ཤ་ཚ། ད་ཁྱེད་རྣམ་པ་དངོས་གནས་འདི་ཡག་པོ་བཟོས་ཤག་རྒན་གསོ་ཁང་། མི་ལ་ཕན་ཐོགས་པ། ཨ་མ་དེ་ཚོ་ལ་ཕན་ཐོགས་པ། ཁོ་རང་མཆོད་མེ་ཕུལ་ས་རེད། ཨ་འདི་མཆོད་མེ་ཕུལ་ས། མཆོད་མེ་ལག་ག་ད་དཔེ་ཡག་པོ་རེད་དངོས་གནས། ཁྱེད་རང་ཚོ་ཕྱི་ལོགས་ནས་ཕེབས་ཏེ་ཞལ་འདེབས་འགྲོ་ཡང་ཁོ་ཚོ་ལ་པ་ཀེཊ་མ་ནི་སྤྲད་ར། མང་ཆེ་ཁོ་རང་ཚོ་དེ་བ་མཆོད་མེ་འགྲོ་ཕུལ་སྐོར་ར་ལ་ཆ་འགྲོ་འདུག་ནས་མ་གཏོགས་ཤེས་ཁོ་ཚོ་དམིགས་བསལ་གྱི་ཁ་ལག་འདི་ལྷག་མ་བསྡད་ས་གོ་ར། རེད་རེད་རེད། ཡོད་ན་མེད་ན་ད། བཀྲ་ཤིས་བདེ་ལེགས། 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 ད་དུང་ངས་ཕར་ཁོ་ལ་ཡང་ཚེ་ལབ་གོ་ལོ། དཔེ་གཞན་པ་དེ་འདྲ་ལ་ཏེས་ཏེས་ཚིག་དངོས་གནས། ཞལ་འདེབས་ཐུན་ཚོ་རྒྱབ་ཡ་ཐུན་ཚོ་སྙིང་རྗེ། ཨོ་ལགས་སོ། ཨ་མ་ལགས། དེ་ནས་མ་ཎི་ཡག་པོ་བགྲོངས་ལོ། མ་ཎི་ཡག་པོ་བགྲོངས་ཤིག་ལོ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། མ་ཎི་ཡག་པོ་བགྲོངས་ཤོག་ཨ། མ་ཎི་ཡག་པོ་བགྲོངས་ཤིག་ལོ། ལགས་སོ་ལགས་སོ། ད་ཁྱེད་རྣམ་པ་བཞུགས་ས་དཔེ་ཡག་པོ་འགྲོ་བ་དངོས་གནས། ད་དཔེ་བོད་གཞུང་བཀའ་དྲིན་ཆེན་པོ། བུད་མེད་ཚོགས་པ་བཀའ་དྲིན་ཆེན་པོ། ལོ་ཆེ་ཤོས། ཨོ་ལགས་སོ་ལགས་སོ། 89། ཨ་ལས་དེ་ནི་བཀྲ་ཤིས་བདེ་ལེགས། འཕགས་པ་ཤིང་ཀུན་སྤྲེའུ་གི་ལུང་པ་རེད་བ། མ་ཎི་བགྲོངས་ཤིག་ལོ། མ་ཎི་ཡག་པོ་བགྲོངས། ལགས་སོ་ལགས་སོ། ཨ་ཡོ་གཞན་པ་ཚོ་སླེབས་མི་འདུག་ཁོ་རང་ལ་འདོན། ཨོ་ལགས་སོ། ད་ཡག་པོ་རེད། མ་ཎི་ཡག་པོ་བགྲོངས་ཤིག་ལོ། མ་ཎི་ཡག་པོ་བགྲོངས་འདུག་ད་དངོས་གནས་ཁྱེད་རྣམ་པ་བུད་མེད་ཚོགས་པ་བཀའ་དྲིན་ཆེན་པོ་རེད་འདུག་ད། ཕ་མ་དེ་གཅིག་པ་གཅིག་རྐྱང་རེད། ད་བུད་མེད་ཚོགས་པ་ལགས་ན། དཔེ་ཡག་པོ་རེད་དངོས་གནས་ས། ད་ཁོ་ཚོ་ཁོ་རང་གཉིས་ཡང་བཟའ་ཚང་རེད་ད། ཨ་ལེ་ལགས་སོ། སུ་གང་མི་འདུག་ཨ་ནི་ཁོ་རང་གཉིས་མཉམ་དུ་བསྡད་དགོས། ད་ལྟ་རེད་དེ། དེ་ས་དངོས་གནས་བུད་མེད། ཡག་པོ་ཞིག་ལ་ཁོ་ཚོ་ཡང་གཙང་མ་ཞིག་འདུག་དོ། དཔེ་རེད་དངོས་གནས། དཔེ་ཤོག་ཁང་པ་འདི་རེད་དོ་སྙིང་རྗེ། འདི་ཁང་པ་དེ་སྔོན་མ་ཁང་པ་རྙིང་པ་མ་རེད། འདི་མཇུག་ལ་བུད་མེད་ཚོགས་པ་གི་རྒྱབ་སྐྱོར་རེད། སྦྱིན་བདག་ཚེ། ལགས་སོ།